Oh, welcome channel, YouTube channel. Unboxing གི་ལ་ཅི་ན། ངེད་ཀྱི་YouTube གཟིགས་མཁན་ཚང་མ་ལོ་ལོ་རོ། Hey, ཚང་མ་ལོ། Welcome back to my YouTube channel. ཚང་མ་བདེ་བའི་ཤ་རེད། ང་ཡི་དོ་དེ་རྒྱ་ཡིན། ད་ལྟ་དེ་ཀེམ་ཞི་བ་སླེབས་དུས་དེ་རིང་སྐོར་ར་རྒྱག་ཨ་མ་སྐོར་ར་དེ་རྒྱག་ཡིན་ན་ས་ཀེམ་ཞི་བ་ལ་ཨོ་དེ་དེ་ཡ། ཨ་འདི་ཨིད་ལི་ཟ་བ་སླེབས་དུས་ཀེམ་ཞི་བ་ཉི་མིན་དེ་ལ། Guys, ཀེ་ངེ་ར་ལོ། ཡ་དེས། ཡ་འདི་ནི་ཆུ། ཡ་རེད། ཆ་དང་ཆ། ང་ཡ་རེད། ཡ་ས་གི་ཆ་ཆ་དང་མཉམ་པར་དུ་དེ་ན་ཡ་ཆ་དང་། ཆ་འདི་ལ་ག་ཚོད་ཡོད་རེད། གཉིས་ཡོད་ར། ཌ་བལ། ཌ་བལ་ཆ་ཡོད་ར། ཨ་ལེ། ཌ་བལ་ཆ་ཡོད་ར། Cheers, cheers. ཨ་ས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 ། ཚ་རེད་ད། ཅེ་ཆེ་འདུག་ཨ་ས། ཨེ་ཚ་དྲགས་དང་པོ་བཏུང་བ་མི་འདུག་ཝ། ད་ད། འདི་ཇོ་མ་ལ་རྒྱ་གར་བ་ཞིག་ད། ཁོ་ཚོས་དེ་ཡང་རྒྱ་དེ་ར། ཚང་ལ་ཡི་གེ་འདི་ཀླད་པ་འདི་ཁྱེད་ང་། ག་ཅི་ད། ང་YouTube བཟོས་ཡོད་ད་ག་ལ་ཡིན་ད། གར་དུ། འདི་ཇོ་མ་ལ་མི་ད་འདི། ཁ་ཐུག་ཞུ་ཤེས་ད། ཨ་ལས། འདི་ག་ང་མཐོང་དེ་ཡིན། ཨ་ལས། དེ་པ་དེ་པ་ཏུ་རི་ངི་ད་ལབ་ཏུ་རི་ངི་ད། རྒྱ་གར་རྒྱ་གར་ཆ་ཆ་དེ་རྒྱ་གར། ཨི་ལི་དོ་ཨི་ལི་ལི་དོ། ཨ་མ་ཟས་མེད་ལ་ཟས་མེད་ལ་ཟས་ད་ང་དེ་ཨི་ལི་ཟས་ཡིན། ཨི་ལི་གང་ཡིན། ཨི་ལི་གསུམ་འདུག་དེ་པི་ལེ་ཊི་གཅིག་ལ། एक प्लेट ला ཤ་ད། གསུམ་མ་ཤ་एक प्लेट दे दो। ཡ། एक प्लेट दे दो ऐसा। हाँ। ཟ་ག་ཨི་ལི། ཡ་ད་དེ། ལག་པ། ཨ་དེ་ཟ་ལག་པ་ར། རེད། ལག་པ་སང་། ཨི་ལི་ཅིག་སྤྲད་བཅུག་ལ་ཨ་ནི་ས་ཆུ་ང་རང་འདྲ་ནས་སྤྲད། ཅག་འདི་ལྟར་དུ། ཨ། ཨ། ཨི་ལི་ཅིག་སྤྲད་བཅུག་ར། ཡང་ཁྱེད་རང་འདི་ནས་ཟ་ལ་རེད་བསམ་ཅིག་ཨི་ལི་གཏོང་བ་མི་འདུག་ད་ལྟ་ནི་ནི་ནི། Oh, welcome channel, YouTube channel. ལྷ་སྒྲོན་ལགས། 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 I'm drinking double, eating, drink. So we do daily and normally. Then I'm going for puja mantram here. Going. So, ནི་ང་ཁོ་རང་འགྲོ་ས་ཡོང་ཐབས། ཨོ་ད་གོ་ལ་ཤར་རྟག་པར་ནམ་ཅང་ག་ལ་ཤར་འདི་ཐོན་དུ་ཡོད་པ་དེ་ཁོང་ཚོ་དེ་ལྟ་བུར། ཁོང་ཚོ་གཉིས་ཨིད་ལི་ཟ་དུ་འགྲོ་ང་ཤར་ཐོན་དུ་ཡོད་ཌ་བལ་ཤར་ག་ལ་ཤར། ཡིན་ན་ཡིན་ན་ང་མ་མ་རེད། ད་དྲན་དེ་ད་དྲན་ད་དྲན་ད་དྲན་མམ། ནས། Like. ལ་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 ལ། ལ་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 ལ། YouTube channel subscribe མ་ག་མ་མ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཟ་ས་ཡིན། ཞོགས་ཇ་ཟ་ས་བྷི་རེག་ཕ་སི་ཨིད་ལི། ཨ་ནི་ད་ཨ་མ་དེ་སྐོར་ར་རྒྱག་བསྡད་ཡིན་ལ་སུ་ཡང་ཨ་ང་ཕར་ནང་ལོགས་འགྲོ་ཡིན། འདི་ཞིམ་པོ་འདུག་ནམ་རྒྱུན་ཏི་པོ་ར་བསྡད་ས་ཡ་ཀེམ་ཤི་བ་ལི་ར། ཞིམ་པོ་འདུག་ཡ། ད་དྲན་མེད་མ། ཨ་མ་འདི་སྐོར་ར་རྒྱག་བསྡད་ཡིན། ཊི་ཤུ་ཊི་ཤུ་བ་ཏི་སི། བླ་མ་ག་རེ། བླ་མ་ག་རེ་ག་རེ། ནོ་ཡ་ཇི་ད་མ་ཡོང་། ལན་ཆི་ད་ག་རེ། ལན་ཆི་ད་ག་རེ། མ་ཡ། ཨ་ཤི་ནི་ཆུ་ཚོད་9་པ་རེད། ལན་ཆི་ད་ག་རེ། 11་འདི་འདྲ་ཚར། 11་12་འདི་འདྲ། ད་ནང་ཡར་འགྲོ། སྐར་མ་ཁ་ཤས་རེ་སི་ཊི་བྱས་ནས་ནི་མར་ཡོང་། འདི་བུ་ཊན་ཤ་ཅོག་པ་ག་གི་ཟ་ཁང་ཨེ་མ་ད་ཟེར་ཟ་ཁང་འགྲོ། ཨེ་མ་ད་ཟ་ཁང་འགྲོ་ཡ་ཡ། ཨེ་མ་ད་ཟེར་གོ། ང་པིག་ནིག་ཞིག་གོ་ས་ང་འགྲོ་ཡིན་ནང་ལ་ལོག་པ་དང་འགྲོ་ལ། ལོག་དང་འགྲོ་ལ་ཨ་ནི་བི་ཌིའོ་རྒྱག་རང་མ་ར། ཨོ་དེ། ཁ་ཚ་པོ་ཡོད། ཁ་ཚ་པོ་ཡོད། ང་སོ་པིག་ནིག་ཞིག་གོ། བའི། བའི་ལ། ཤ་ཁམ་དང་བའི། བའི། Like channel subscribe སྤྲད་རོགས་བྱེད་ལོ། Bye, see you later. Like channel subscribe ཞུ་རོགས་གནང་། ད་མ་མ། ད་དྲན་ལ། ད་དྲན་ལ། ངོ་ལེ་ལོ། ལགས་སོ། བའི་བའི། འགྲོ་དུས་སྦག་སྦག་ལ་འགྲོ་དུས། ཞེ་དྲག་གི་ཝའིབ་སི། ད་དེ་གོ་ས་ལ་དེ་མ་ཅི་འགྲོ། མ་འགྲོ། འོ་ལ་ད་ལ། ཨ་ད་ས། ད་ལས་སོ་ནང་ལས་སོ་ཨ་ཏི་ནི་ཆི་གོ། ནང་ལས་སོ་ཡ་ཨ་ཏི་ནི་ཆི་གོ་བི་ཌིའོ་རྒྱག་ར་ན། ལས་སོ་གོ་ད་སོ། ལགས་སོ། पुराना हो गया ना। पुराना होगा, लेकिन उसका वो तो ཨོ་ཨ་ཤ་ཨ་ཤ་ངོ་མ་རེད། वीडियो बना रहा है, अनबॉक्सिंग करना है तुझे ना। हाँ। अनबॉक्सिंग किया है फोन देखो। अनबॉक्सिंग कर लिया भाई, दुकान का मालिक है। हाँ। आप करो आपके हाथ से एक मिनट। नहीं, हाँ। हम लोग नहीं चाहिए। थोड़ा अच्छा दिखेगा। འདི་ཆེན་པོ་དང་ཕོན། ཀ་ལ་ཡིན་ཇུ་མེ་སར། वो काला लिखा, लेकिन काला बोलने से ऐसा वाला अंदर कंपनी वाला क्या है? दुकान बहुत देखा, यहाँ पे आया लास्ट। वाओ, ये जर। ठीक है, अच्छा है, पर कोई खराब नहीं है। सैमसंग का है ना? ओके, ये डाटा केबल दे रहा था। तार तो देता है साथ में। ठीक है। ये सिम भी मिला। हाँ, चलेगा। सिम। थोड़ा सा चार्ज करना पड़ेगा ना, इधर चार्जर है ना? चार्ज है। थोड़ा सा, थोड़ी देर के लिए चार्ज करना। Okay, okay. उसके बाद ले जाओ। करेगा, करेगा। Samsung Galaxy. ཁོང་སྟོན་ན་ག་ཡ་མ་ར་ཡ། འདི་ཆགས་ཀྱི་མ་རེད། ཡ་ཇི་མི་ཇི་མི་ནི་ར། ད་འདི་ཆགས་འདུག་ཆགས་ཤིག་ལམ་ཚ་ག་ག་ལ་ཨོ་ཊོ་ཊེག་འདི་དཀའ་ལས་ཞུ་སྤྲད་དེ་ག་འདྲ་རེད། མི་ཚང་མ་ལབ་དགོས་རེད་སྟེ། འདི་ད་ངེད་ཀྱི་ཡུ་ཊུབ་གཟིགས་མཁན་ཚང་མ་ལོ་ལོ་རོ། ངས་སྐད་གོ་གི་མི་འདུག་ཟེར། ད་ངས་དེ་ང་ཚོ་ཨ་ཞང་སླེབས་སོང་། ཨ་ཞང་ལ་ངས་ཡང་ད་ལབ་རྒྱུ། ཨ་ཞང་ངས་ཀྱི་འདི་སླེབས་མི་འདུག་ཟེར་རོ། ངས་ཀྱི་ཡུ་ཊུབ་འདི་ནས་འདུག་འཛུལ་རོ། རོ། ད་འདི་ག་རེ་ངས་ཁྱབ་བསྒྲགས་སླེབས། འདི་སླེབས་སོང་། ད། ཨ་ནི་འདི་ཁྱིམ་དང་། གོ། ཡ་དེ་སྐད་སླེབས་འདུག་ཧ་ཅང་། ཡ། ཡ་དེ་ཚང་མ་ལོ་ངེད་ཀྱི་ཡུ་ཊུབ་གཟིགས་མཁན་ཚང་མ་ལོ་རོ། ངས་སྐད་སླེབས་མི་འདུག་ལབ་འདུག་སེ་ཊིང་སི་འདུག་དེ། དེ་ད་དང་པོ་ཀི་ལིག་བྱེད་ད། ཀི་ལིག་བྱེད་རོ། ཨིན་ཇི་སྐད་རོ་ཞིག་གེ་ད་ཕོ་ལོ་ཕོ་ལོ་ནས་ཞིག་ལབ་འདུག་ཁ་སང་དེ་དང་པོ་ཡིན། དེ། ད་འདི་ནེམ། ཡི་གེ་སེ་ཊིང་འདི་ནེམ། སེ་ཊིང་ནེམ་པ་དེ་དེ་ཨོ་ཌི་ཡོ་ཊེག་ལབ་ཞིག་འདུག་འོ་འདི་ནེམ། ཨ་ནི་དེ་ཀོ་རི་ཡ་ཨོ་རི་ཇི་ནལ་ལབ་ཞིག་འདུག་འོ་འདི་ནེམ་དགོས་རེད། ཨ་ནི་དེ་ནི་ཞིག་ངའི་སྐད་འདི་སླེབས་ཏེ། འོ་འདི་སླེབས་འདུག་ལོ། འོ་འདི་བྱེད་རོགས་བྱས་ལོ། ཁ་ཤས་སྙིང་རྗེ་ཧ་མ་གོ་མཁན་འདི་ཚོ་འོ་འདི་འདྲའི་ལབ་འདུག་ང་ལ་སྐད་མི་འདུག་སྐད་མི་འདུག་ལོ་སྐུ་མཁྱེན། ཨོ་ཌི་ཡོ་ཊེག་ནི་འཛུལ་ར་ཀོ་རི་ཡ་ནེམ་ངའི་སྐད་སླེབས། ཨོ་ཡ་སོ། ཨོ་དེ་ལ་ས་ཤ། ཚ་ག་ག། ཚ་ག་ག། ཚ་ག་ག་རྒྱ་སྐད་རུ་བྱེད་ད་ཡིན་ནམ་འདུག་ཨོ་ཡ་ད་ཏེ་ཇུ་རི་མ་གམ་མ་ཉོ་ཆ། ཚ་ག་ག་དེ་མང་པོ་བཟོས་འདུག་ཨ་ནི། མང་པོ་འདུག་ཨ་ནི། ཡོད་རེད། མི་འགྲོ་ས་རྒྱ་ང་རང་ཁྱི་ལ་དེ་ཞིག་ངན་པ་དེ། ཨ་ཞང་ལ་དེ་མེད་ར་འདི་རེད། ང་རང་ཁྱི་ལ་ངན་པ། ཁོང་ཚོ་ལ་གཅིག་གཅིག་སྟེ། བསོད་ནམས་ཚ་ཁ་ཁ། འདི་ན། མི་འདུག་རླུང་མི་འདུག་འདུག་འདུག་ཨ་ཚ། དེ་ད་ལྟ་ནང་ལེན། ཕྱི་མ་ཞུ་ནམ་འདི་ཞིག་ད་འདི་ལ་ང་ལ། དེ་ལ་དྲི་མ་ཞིམ་པོ་འདི་ཤ་ལ་འདི། ལ་ཀི་ད་ད་ལ་ཀི། རྔན་པ་སྤྲད། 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 རྔན་པ། རྔན་པ་སྤྲད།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  རྔན་པ། རྔན་པ་ཟ་ག་ཨ། རྔན་པ་ཟ་ག་ཨ། རྔན་པ་ཟ་ག་རྔན་པ་ཟ་ག་ཨ། རྔན་པ་ཟ་ག་རྔན་པ་ཟ་ག་ཨ། རྔན་པ་ཟ་ག་ཨ། རྔན་པ་ཟ་ག་ཨོ། རྔན་པ་ཟ་ག་དེ་བྱ་མོ་ཤིང་ཤིང་ཤིང་ད། ད་ནི་རྔན་པ་ཟ་ག་རྔན་པ་ཟ་ག་ལ་ཀི་ཡ། བེ་ལ་ཇམ་གུཌ། ངས་བེ་ལ་ཡ་བེ་ལ་ཀི་ཡ། ལ་ཀི་ཇམ་གུཌ་ཆུ། ཡ། བ་དམ་ཇམ། ད་གུཌ་ད་རྒྱུ། མཇལ་ད་ཤི་མི་ལ་ཟེར། གུཌ་ཚ་སི་ཏི་སི་ཡིན། དེ་འོ་ཆུ། ཨ་མ་འོ་ཆུ་བཙེམ་རེད། ངའི་ཉི་མ་ཕྱུ་པར་དེ་ཡ། ཨ་ནི་ང་ཕྱུ་པ་དེ་ཕྱུ་པ་བེད་སྤྱོད་ཞེ་དྲག་བྱེད་གོ་མ་ལ་དེང་སང་ཡ། ཨ་ནི་འོ་དེ་གི་ཨ་མ་འོ་ཆུ་རེད་ཟེར་རུ་ཡ། སྙིང་རྗེ་མོ་ཟེར་རེད་ལ་ཡིན། རེད་སྙིང་རྗེ་མོ་དེ་ཡ་ཀྲབ་ཀྲབ་དེ་རེད། དེ་ཨ་མ་ལྟ་ད་ཁྱོན་ལྟ་ད། ཁྱོན་ནི་སྟོན་གོ་རྣམ་པ་ཚོ་ལ་མ་ར། གཉིས་སྤྲོ་བ། འོ་ཆུ་གྱོན་ཚར་ཡིན། དེ་བུ་ཚོ་ཅིག་ཡག་པོ་བཙེམ་དོ། དེ་བུ་ཚོ་ཅིག་ལྟ་ད། ངས་ལབ་པ་འདི་ཁ་སང་ནི་ཁོ་འདི་མ་དེ་མ་ཚོ་ཡ་བཙེམ་ན་ཡག་པོ་བྱུང་ཞིག་དེ། ཨེ་སི་ཀེ། འོ་ཆུ་སྙིང་རྗེ་མོ་བཙེམ་ཤི། སོ་ཚང་མ་ལོ་ད་བི་ཌི་ཡོ་ཙམ་མ་ཤོད་ངས་ནི་དེ་ངས་ལ་ཨ་མ་ང་གཉིས་མདང་དགོང་ཀུ་ཤུ་ནང་ང་སྒྲོན་པ་འོ་དེ་གི་བརྙན་ཐུང་ཏིས་ཅིག་ལེན་ཡོད་ར། འོ་དེ་གི་རྣམ་པ་ཚོ་ལ་སྟོན་གོ་པར་ལ་མིག་སྤུ་དང་དེ་འདྲ་བ་ག་སྒྲོན་ཡོད་ར། ཏིས་ཅིག་བི་ཌི་ཡོ་རོ་ཏིས་ཅིག་ག་འདྲ་ལ་སོ་ཤི་ད། ཨེ་ཅི་དེ་ཁ་ནང་ལ་བླུག་ར་ཅི་ལེ། གཏུབ་ཀྱི་གཏུབ་ཀྱི་ལ་ཟ་ད། ད་ང་ཚོ་དེ་དེ་ལ་ཡོད། པར་ལར་ལ། ཀུ་ཤུ་ནང་ལ་ཡ་མིག་སྤུ་ཞིག་ད། ཁ་སྤུ་ཞིག་ཕང་ལེ། ཚ་བོ་དེ། ཏའི་ལའོ་ཡི་ཞག་ཚི་ཞིག་རེད་ཟེར། ལྟ་ཅི། ཇ་དང་ཇུས་ཤིག་བཏུང་འདོད་དེ། ཅོག་ལེ་ཊ་ཟ། འདི་འདི་འདི། ཨ་རེ་བུན་ད་ཧྲང་ནི་པ། Thank you. Thank you. ཧོ་ཅི་ད། དེ་ཤོག་དེ་དུས་ན། ཡ་ད་དྲན་ཡིན། སོ་ཚང་མ་ལོ། ད་རིང་ང་ཅི་ངན་འདུག་འདི་ད་ག་རང་ཙམ་བཤད་ཡིན། ད་ད་རིང་ང་ཚོ་ཀུ་ཤུ་ནང་ང་འགྲོ། དང་པོ་ཨ་མ་ཡིན་ཀུ་ཤུ་ནང་ང་འགྲོ་ཡིན་པ། འདི་ངན་འདུག་འདི་བཟོས་ཡོད་ར། འདི་མཉམ་དུ་ལ་ད་རིང་ཀུ་ཤུ་ནང་ང་འགྲོ་ཡོད། ཨ་མ་འདི་ཨ་ཞང་ང་ཡིན་ཀུ་ཤུ་ནང་ང་འགྲོ། ད་རིང་ཕོན་ལྟ་ག་འགྲོ་ཡིན་པ། ཨ་ཞང་ཕོན་ཉོ་ཡིན་ལ་ས། འོ་འདི་གི་ཚོང་ཁང་ང་ཚོ་སྐོར་ར་རྒྱན་འདི་ཁ་ཅིག་ལ་ན། ཏིས་ཅིག་གོང་ཏིས་ཡ་མ་རུ་ཁེ་བ་རུ་འགྲོ་ད་ཨ་ཞང་ཕོན་དགོས་ལ་ཡ་དེ་རང་མི་འདུག་ར། འོ་ནི་གི་ཏིས་སྐོར་ར་རུ་རྒྱབ་ཕྱིན་ཏིས་ཨེ་འདྲ་བཞིན་སྐོར་སོང་། ཨ་ནི་ད་ནི་དེ་ནི་ཡ་ཕྱིན་ནི་ཀེམ་དང་པོ་ལེ། ཨ་ནི་དེ་ནི་ཡ་སྐོར་ར་རྒྱན་ལེན་པ་ཀེམ་བཞི་པ་ཀོ་པ་ནི་ཡ་ཨ་འདི་བཞིན་ཀེམ་བཞི་པ་ནི་སྐོར་ར་རྒྱན་ལེན་ཡ། ཨ་ནི་ད་ཆུ་ཚོད་སྐར་མ་5་དང་20་རེད་ཤག་ཨ་ནི་དགོང་དག་ཁ་ལག་བཟོས་གྲ་སྒྲིག་བྱེད་དགོས་རེད། ཨ་ནི་བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། བརྙན་ཐུང་ཐུང་ཐུང་ཆགས་ཡིན་ནི་རེད། ངས་རིང་པོ་ཆགས་ཡིན་ནི་རེད། ད་བརྙན་ཐུང་འདི་བླུགས་བཤད་ཡིན་ར། ཕ་ར་ཕ་བླུགས་ན་མ་གཞི་ང་སི་ཊོ་རེཇ་ཕུལ་ཆགས་ཡིན་ཕོན་ནང་ལོགས་ལ་ཡ། འོ་དེ་གི་ཨ་ནི་ད་ལྟ་ངས་ཀྱི་མའིག་འདི་ག་ནས་བརྙན་ཐུང་བཟོས་བ་སམ་ས་ག་ཡོད། ད་ནང་ལོགས་ད་ལྟ་འདི་བྱེད་ཀྱི་མི་འདུག་ར། བེད་སྤྱོད་མང་པོ་མ་བྱེད་ར། འདི་ག་རེ་བྱེད་ན་ཧམ་ནད་པ་རུ་ཆགས་ཤག་འོ་འདི་གི་ད་ལྟ་འོང་སམ་ས་ག་ཟེར་ཡ་ད་ག་རེ་རུ་ཆགས་ཡིན་སམ། ཡུས་མ་བྱེད་མང་པོ་འགྲོ་སོང་ཡོ། དེ་ངས་ལ་གཅིག་ཡུས་བྱེད་ས་ད་དེ་ཡང་ཉག་ཤར། འགྲོ་རེད་ལགས་སོ། ད་ག་རང་ཡིན། ངེད་དོ་སྤྲོ་བྱུང་ན་ཅི་མི་ཅི་like share comment subscribe དེ་ཐེ་བ་མ་བྱེད་རོགས་གནང་ལབ་ཡིན་རོ། འོ་ད་ག་རང་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བྱུང་ཡ་རེ་བ་ཡོད། ད་བརྙན་ཐུང་འདི་ད་ཐུང་ཐུང་ཆགས་ནས་རིང་པོ་ཆགས་ནས་ང་བླུགས་བཞག་ཡ་མ་ཁ་ཅིག་ལ་ན་ཕོན་སི་ཊོ་རེཇ་ཕུལ་ཆགས་ཡི་དོ། འོ་དེ་བྱས་ནས་བརྙན་ཐུང་མགྱོགས་མགྱོགས་བླུགས་བཞག་ན་ཡག་ཤོས་རེད་ཤག་འོ་འགྲོ་ཞིག་རེད་ད། ཤེར་ལ་མི་འདུག་ཨ་ནི་see you next video ཚང་མ་ལོ། ཨ་ནི་ངེད་ཀྱི་ད་ཨ་ཅག་གི་ཧ་སི་བེན་ཇོ་སི་ནམ། ཨ་ནི་ཁོ་ཡུ་ཊུབ་བཟོ་གོ་རེད། ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ། ཁོ་1K་ཆགས་འགྲོ་འདུག་ཡ། ཁོ་དཔེ་ཨེག་སའི་ཊེཌ་འདུག་ཡ། 1000་ད་བརྒལ་གོ་རེད་ལབ་ནས་ཡ། ད་སོ་སོ་ཨེ་འདྲ་ཆགས་དང་ང་ཡི་ཉི་མ་དང་པོ་ཨེ་འདྲ་ཆགས་ཡོད་ཡ། ཡུ་ཊུབ་དང་ངེད་ལས་ད་ཡ་ཇོ་སི་ནམ་ད་འདི་མགྱོགས་པ་ཕར་ཡ། ང་ད་ཨེ་འདྲ་ཞིག་ནི་ང་ད་ཡུ་ཊུབ་ཨེ་འདྲ་འདྲ་བཟོས་དེ་གོ་ར། གཞན་ལ་ཕ་ར་ཡོད་མ་རེད། ད་ཨོ་སི་ཡག་པོ་འགྲོ་ཤི་ལེ་ཡོད་རེད། མིན་4000་འགྲོ་ལ་ན་ཨོ་སི་འགྲོ་ར། ད་བ་བ་ད་མ་རེད། ཏག་ཏག་འགྲོ་ཤི་རེད་ར། ཡིན་ནའི་ཡང་ང་ཡུ་ཊུབ་པར་རེད་ལ་ནི་ང་རང་ཡ་ཨེ་འདྲ་འགྲོ་པོ་བ་འགྲོ་ཁྱི་ནི་གདེང་མེད་ཡ། ཨ་ནི་འོ་དེ་ཤི་ནི་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་ལབ་ཡིན། ངས་ཇོ་སི་ནམ་ལ་ཡ་ཁ་ཅིག་ལ་ན་ད། ཁོ་1K་ཆགས་འགྲོ་འདུག་ར། ཁོ་སེ་ལི་བྷི་རེཊ་བྱས་རེད་ཤི། ད་ག་འདྲས་བྱེད་ཡོད་ན་ཧ་མ་སི་ར། ཨ་ནི་ད་ལོ་གསར་པ་སླེབས་འགྲོ་འདུག་ར། ལོ་གསར་པ་མ་སླེབས་སྔོན་ནས་ད་ད་ལྟ་ཟླ་བ་གཅིག་ད་ཟླ་བ་གཅིག་ནང་ལོགས་ལ་1K་ཆགས་ཡ་གི་རེ་བ་ཡོད། ཨ་ནི་ད་ག་རང་ཡིན། བརྙན་ཐུང་ཚང་མ་ལོ་སྤྲོ་བྱུང་ཡ་རེ་བ་ཡོད། ཨ་ནི་བ་ལ་ངེད་ཀྱི་ཇོ་སི་ནམ་ག་ཅི་བསོད་ནམས་ཚ་ག་ག་ལ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་དེ་བཞག་གོ། སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སོ། ད་ག་རང་ཡིན། བའི།